ཚོ་བླུག་ཡ་གལ་ཆེན་པོ་རེད་བསམ་གི་འདུག་ངས་གང་ཅི་ཕྱི་འབྲེལ་བྱས་ཤིག་དང་ཕྱི་ལོགས་ལ་འབྲེལ་བ་བྱས་ཤིག་དེ་འདྲ་བྱས་ནས་ང་ཚོ་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་འོས་ཤོག་བླུག་ཡ་ཡིན། མི་མང་གིས་སྡེ་ཚན་སྡེ་ཚན་བྱས་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་རྩེད་མོ་མ་རྩེ་བ་ཞིག་དངོས་གནས་དྲང་གནས་ཚོགས་ཆུང་ལ་ཕན་ཐོགས་ས་རེད་མ་རེད་ལྟ་ནས་ཨ་ནི་བླུག་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། དཔེར་ན་ངས་ཝལ་དཔེ་ཞིག་བཞག་ཡོད། དགེ་སློང་ཞིག་ལ་ཨ་ནི་ཆོས་ཕྱོགས་ཀྱི་ལས་འགན་དང་དམག་མི་ཞིག་ལ་སྲུང་སྐྱོབ་ཀྱི་ལས་འགན་མ་བླུག་པ་དེ་འདྲ་བྱས་ནས་ལྟ་བླུག་དགོས་རེད་ཞུ་ཡ་ཡིན། ཡང་དགེ་སློང་ལ་ཡང་དམག་མི་གི་ལས་འགན་སྤྲད་བྱས་ན་དཔེ་བསགས་ཀྱི་རེད། འོ་འདི་གཅིག་ཞུ་ཡ་ཡིན། ད་འོས་བསྡུ་དེབ་སྐྱེལ་སྒང་ཨ་ནི་བཀའ་འདྲི་གནང་ཡ་ཡོད་པ་ཡིན་ན་ད་ལྟ་གནང་རོགས་གནང་ཞུ་ཡ་ཡིན། མེད་ན་ད་ལྟ་དུས་ཚོད་འདི་གི་བར་ལ་བར་གསེང་ཅིག་བཞག་བྱས་ཚང་མ་དེ་ལ་ཨ་ནི་འོས་བསྡུ་དེབ་སྐྱེལ་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་ལགས་དང་བཀྲ་ཤིས་སེང་གེ་གཉིས་ཀྱིས་དེ་ལ་ཨ་ནི་གཞུང་འཛིན་དང་དཔྱ་ཁྲལ་ལགས་དང་ཡར་བསྡུས་ཨ་ནི་དེ་ལ་དེབ་སྐྱེལ་བྱེད་ཀྱི་རེད། འདི་པས། མང་བ་གནང་གི་རེད་པས། རྒན་རྒྱལ་མཚན་གྱིས་འོང་ད་ལྟ་དེ་བོད་ཡིག་སློབ་གྲྭ་དང་བོད་ཡིག་དྲུང་ཡིག་གཉིས་ཆ་ཁོ་རང་སྔོན་མ་ནས་ཁས་ལེན་གནང་ཡོད་རེད། དེ་ལ་དཔག་པའི་ང་ཚོ་རྒན་ཚོགས་ཆུང་གི་གསོལ་ཕོགས་རོགས་ཕུལ་དགོས་རེད། ཨ་ནི་ད་ལྟ་གནང་དང་གནང་བཞིན་པ་དཔེར་ན་ངེད་ཀྱིས་ཡི་གེ་ཅིག་བྲིས། དཔེར་ན་འདི་འདྲ་ད་ལྟ་གསལ་བསྒྲགས་ལ་སོགས་པ་འདི་འདྲ་ཡིན་ན་ངས་ཞེ་དྲག་བཏང་གི་མེད། ཡི་གེ་གལ་ཆེ་ག་རེ་ཡིན་ན་ངེད་ཀྱིས་བྲིས། དང་པོ་རྒན་རྒྱལ་མཚན་ཕར་ཨི་མེལ་བཏང་ཞིབ་འཇུག་བྱས། ཨ་ནི་བརྗོད་བྱ་བརྗེ་པོ་རྒྱག་དགོས་ན་རེད། ཨ་ནི་དག་ཆ་མ་འགྲིག་པ་ཚང་མ་ད་ལྟ་བར་ཚུར་འདིར་ཕྱིན་རོགས་པ་བྱེད་ཐུབ་ཡོད་རེད། ད་ལྟ་བར་གནང་དང་གནང་མུས་རེད། མ་འོངས་པ་མུ་མཐུད་གནང་གི་རེད་ཞུ་ཡ་ཡིན། སྤྱིར་བཏང་ནས་རྒྱུན་ལས་ཀྱི་ནང་ལོགས་ལ་དྲུང་ཆེ་ཅིག་ཡོད་ན་ཚོགས་འདུ་ག་རེ་ཚོགས་ན་ཚིག་ཐོ་སྐྱོན་ཡ་ལ་དང་ཚོད་ཁྱད་པར་ཡོད་རེད། དངོས་གནས་འགྲོ་སྟངས་ཀྱི་ཡག་རེད། དངོས་གནས་བྱས་ན་ང་ཚོ་མ་འོངས་པ་ཁྱེད་རང་བདེན་པ་རེད། མ་འོངས་པ་ཚིག་ཐོ་ཉར་ཡ་དཔེ་གལ་ཆེན་པོ་རེད། ཚོགས་འདུ་ཞིག་ཚོགས་ད་རེས་དཔེར་ན་ཆ་བཞག་ན་བརྗོད་བྱ་ག་རེ་ག་རེ་ངས་ག་རེ་ཐག་གཅོད་བྱེད་དགོས་ལབ་ན་ད་ལྟ་འདི་འདྲའི་PDF ཅིག་བཟོ་གི་འདུག་འོང་འདི་ངའི་རིག་པ་འདྲ་བོ་ཞིག་འདི་ཡིན་ད། མ་འོངས་པ་ནི་PDF འདི་ལམ་སང་ཀོ་པི་བྱས་ཕ་གིར་བསགས་ཀོ་པི་བྱས་ཕ་གིར་བསགས་བསྡད་པ་ཡིན་ན་ཨ་ནི་སྐད་ཆ་ག་རེ་ག་རེ་ཞིབ་ཕྲ་མེད་ན་ཡང་སྐད་ཆ་ག་རེ་ག་རེ་མདོར་ཙམ་ཞིག་སླེབས་རོགས་ག་རེ་ག་རེ་བྱུང་ཡོད་མེད། མ་འོངས་པ་རྒན་རྒྱལ་མཚན་ལ་འབོད་སྐུལ་ཞུ་ཆོག་གི་རེད། ཚིག་ཐོ་རྒྱག་དགོས་ན། བོད་དྲུང་ད་རྒན་རྒྱལ་མཚན་སྒང་ལ་ཡོད་ཡོད་མ་རེད། ད་ལྟ་བར་དུ་གནང་དང་གནང་བཞིན་པ་རེད། ད་ལྟ་མུ་མཐུད་གནང་གི་ཡོད་རེད། ཁོ་རང་གི་དེ་རྒྱན་ཆ་སྒང་ལ་ད་ག་རང་ཡོད་རེད། ཞུ་ཡ་ཡིན། ད་སྦྱར་དྲུང་འདི་ལབ་ན། ད་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་2000ནང་ལོགས་སླེབས་བཞིན་མཁན་གྱི་འཇར་མན་མགོ་ཐོན་བསྡད་མཁན་ཕལ་ཆེར་དཀོན་པོ་རེད་ད། སྤུས་དག་པོ་ཞུ་གི་ཡོད་རྒྱུ་དེ་དཔེར་ན་ཆ་བཞག་ན། ད་ལྟ་ལོ་ཆུང་བ་ནང་ལ་ངག་དབང་ཆོས་རྒྱལ་མཚན་དང་། ཨ་ནི་བསྟན་འཛིན་རབ་དགའ་དང་། དེ་འདྲའི་ལོ་ཆུང་བ་ནང་ཁོ་ཚོ་འདྲ་བོ་ཡོད་ནི་མ་གཏོགས། ཨ་ནི་ད་ལྟ་ཨ་ཅག་ཨན་ཅེ་བུ་ཡོད་རེད། ཁོ་ཚོ་འདྲ་བོ་ཏོག་ཙམ་དྲག་ག་ཡོད་མ། ང་ཚོ་ཕར་བཏང་ན་ཚུར་བཏང་ན་རྐྱང་རྐྱང་ཡིན་པ་མང་ཆེ། ཨ་ནི་ད་ད་ལྟ་འདི་གཅིག་བྱས། ཨ་ནི་གཞན་དག་བཞག་པ་ཡིན་ན། ད་ད་ལྟ་སྐབས་15པ་ནང་ལ་ད་རྒྱུན་ལས་གནང་བསྡད་མཁན་ནང་ལོགས་ནས་ཁོ་རང་ཚོ་གི་གནང་རོགས་བྱས་པ་ཡིན་ན་ངེད་ཀྱི་བསམ་ཚུལ་ལ་འཐུས་མི་འདྲ་པོ་རྒྱུན་ལས་ནང་ལ་ཡོད་རེད། ད་ལྟ་བསོད་ནམས་རབ་བརྟན། ཨ་ནི་བཀྲ་ཤིས་ལྷ་དར། ཨ་ནི་གནང་ཐུབ་མཁན་དེ་རེད། ཆུང་བདག་པད་མ་རྒྱལ་པོ། ཨ་ནི་བསོད་ནམས་རྒྱ་མཚོ། ཁོང་ཚོ་ཡོད་རེད། གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་དེ་རྒྱུན་ལས་ནང་ལ་མེད་པ་ང་རང་བསམ་ཚུལ་དུ་ཆ་བཞག་ན་དེ་འོད་ཟེར། ཚེ་རྡོར། ཚེ་རྡོར་རོ། ཚེ་རྡོར་ལ་འོད་ཟེར། ཆོས་རྒྱལ་མཚན། བསྟན་འཛིན་དཔལ་འབྱོར། བསྟན་འཛིན་དཔལ་འབྱོར་མཁྱེན་གྱི་ཡོད། ཨའོ། བསྟན་འཛིན་དཔལ་འབྱོར་ཕ་གིར་ཟ་ཁང་ཟིན་དེ་ངས་བརྗོད་རེད། ཨ་ནི་བསྟན་འཛིན་དཔལ་འབྱོར་གྱི་བུ་བསྟན་འཛིན་རབ་དགའ། དེ་འདྲའི་འདྲ་བོ་ཅིག་ཨ་ནི་རྒྱུན་ལས་ཀྱི་འཐུས་མི་ནང་སླེབས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ང་རང་གི་བསམ་བློ་ནང་། དཔེར་ན་ཚོང་ལས་འདྲ་བོ་ཆ་བཞག་པ་ཡིན་ན། ཚེ་རིང་། ཏུལ་མ་རིན་ཚེ་རིང་། གསུང་རབ། ད་འདི་འདྲའི་སོགས་ཚོང་ལས་སྒང་ད་མི་ཏོག་ཙམ་ངན་པ་དང་འཇོན་པོ་དེ་འདྲ་དགོས་འདུག་ཨ་ནི་འདི་ནང་བཞིན་གཉེར་པ་རེད། ཨ་ནི་རྩིས་པ་འདྲ་བོ་ཆ་བཞག་ན་ད་ལྟ་ལོ་ཆུང་བ་ཚོ་སླེབས་ཐུབ་ན་ཡག་པོ་རེད་བསམ་གི་འདུག་ད་ལྟ་ཆོས་རྒྱལ་མཚན་དང་རབ་དགའ་དང་ཁོ་ཚོ་བསམ་སོགས་རྩིས་པ་དང་དངུལ་གཉེར་དང་དེ་ཚོ། འདི་ད་ལྟ་ངེད་ཀྱི་བསམ་ཚུལ་ཡིན། ཁྱེད་རང་ཚོ་ད་ལྟ་དགོངས་འཆར་འདྲ་པོ་དང་བསམ་ཚུལ་དང་ག་རེ་ཡོད་ན། ད་ལྟ་དེ་རིང་འདིར་བཀའ་མོལ་གནང་རོགས་གནང་། མི་མང་ལ་ཏོག་ཙམ་ད་ལྟ་མགོ་མ་ཚོས་དེ་ངས་ཚོ་ཅིག་ཨོ་དེ་འདྲ་ཞིག་འདུག་ཨ་བསམ་ཡ་བརྗོད་རེད། དཔེར་ན་ད་ལྟ་ཆ་བཞག་ན་ད་ལྟ་འཐུས་མི་དང་རྒྱུན་ལས་ནང་ཕ་གི་ཟླ་བ་གདེངས་ཅན། བསྟན་ཟླ་བ། དེ་པ་སངས། དེ་འདྲ་ནང་ད་ཐུགས་བཞེད་གནང་དགོས་འདུག་ཞུ་ཡ་ཡིན། ད་ལྟ་བར་གནང་མེད་རྒྱུ་ནང་། དེ་ནང་དགོངས་འཆར་དེ་འདྲ་ཡོད་པས། འཐུས་མི་དང་རྒྱུན་ལས་འོས་འདེམས་བྱེད་ཕྱོགས་སྐོར་ལ། དེ་འདྲ་ཞིག་སླེབས་ན་ཡག་པོ་འདུག་ལབ་ཡ་དང་། དཔེར་ན་མ་འོངས་པ་བྱེད་སྟངས་བྱེད་ལུགས་དེ་འདྲ་ཞིག་ཚོགས་ཆུང་བྱེད་སྟངས་བྱེད་ལུགས་དེ་འདྲ་ཞིག་བྱེད་ཐུབ་ན་ཡག་པོ་འདུག་ལབ་ཡ། དཔེར་ན་ང་ཚོ་ ས་གནས་ཚོགས་ཆུང་འདི་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་གནས་དགོས་ཡ་རེད། གནས་པ་ནང་ནས་ཚགས་ཚུད་པོ་ཞིག་གནས་མ་ཐུབ་པ་ཡིན་ན། ང་ཚོ་གཞུང་གི་བཀའ་ཡང་སྒྲུབ་དགོས་མ་རེད། བླ་མའི་དགོངས་པ་ཡང་སྒྲུབ་དགོས་མ་རེད། དེ་སོང་ཙང་ཚགས་ཚུད་པོ་ཡོང་ཡ་ལ་ནི་རྒྱུན་ལས་ག་འདྲ་ཞིག་སླེབས་དགོས་འདུག་ཁྱོད་བསྡད་ས་སྡོད། མེད་ན་རྐུབ་བཀྱག་ལེན། ད་དོང་འདུག་ད་རེད། དགོངས་འཆར་བསམ་འཆར་མེད་ན་ང་མུ་མཐུད་འགྲོ་ཤེས་ཀྱི་ཡིན་ད། དེ་མེད་པ་ཡིན་ན། ཨ་ནི། ད་ལོ་རྒྱུན་ལས་ནང་ནས། ཨ་ནི་འདི་ནང་ལ་མི་འཇོན་པ་དེར་གསུམ་ཞིག་འདུག་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། དེ་གི་རྗེས་ལ་ཨ་ནི་ང་ཚོ་གཉིས་པ་དེ་ལ། ཕྱི་ལོ་ཉིས་སྟོང་ད་ལོ་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་གི་སྐད་འབོད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི། ཕྱི་ཟླ་12ཀྱི་ཚེས་པ་10ལ་རེད། དེ་ལོ་ལྟར་རེ་བཞིན་གསུམ་བཅུ་དུས་དྲན་དང་12་10ལ་འགྱུར་བ་ཡོད་མ་རེད། དེ་ཚང་མས་མཁྱེན་གསལ་རེད། ཨ་ནི་ཚང་མས་གྲ་སྒྲིག་ཡོད་ཀྱི་རེད། དགོངས་པ་ཞུ་ཡོད་ཀྱི་རེད་བསམ་གྱི་འདུག་ངས་རེ་བ་ཞུ་གི་ཡོད། གཟའ་ལྷག་པ་ཁེལ་གྱི་འདུག་གཅིག་ལྟ་རོགས་ཞུ། གཟའ་ཟླ་བ། གཟའ་ལྷག་པ་ཡིན་ས་མ་ཟླ་བ་རེད། ལྷག་པ་རེད་འདུག་བ། གཟའ་ལྷག་པ་ཁེལ་གྱི་འདུག་ཨ་ནི། འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ཨ་ནི། བོད་པ་ཞིག་འགྲོ་བ་མིའི་ཐོབ་ཐང་མེད་མཁན་གྱི་ཨ་ནི་བོད་མི་ཞིག་ལ་གལ་ཆེ་ཤོས་ཀྱི་ཉིན་མོ་ཞིག་ཆགས་ཀྱི་ཡོད་རེད། གསུམ་བཅུ་དུས་དྲན་ནི་གལ་ཆེ་ལ་ལ་ཞིག་ཨ་ནི་དེ་ཉིན་མོ་དེ་ལ་ང་ཚོ་བོད་མི་ཚང་མ་ཡ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འགྲོ་ནས་ཁྱེད་རང་ཚོ་འགྲོ་བ་མིའི་ཐོབ་ཐང་ཉིན་མོ་རེད། ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་མེད་ལབ་ནས་གང་མང་མང་ཅིག་ཡ་གི་ལ་ལངས་ཐུབ་པ་བྱེད་ཡ་དེ་སོ་སོའི་ལས་འགན་བསམ་གྱི་འདུག་དེ་སོང་ཙང་ད་ལྟ་སློབ་གྲྭ་དང་ལས་ཀ་བྱེད་མཁན་སུ་ཡིན་ན་ཚང་མ་དགོངས་པ་ཞུ་རོགས་གནང་། ཚོགས་ཆུང་ངོས་ནས་མི་30མ་གཏོགས་མེད་པ་ཡིན་ན་བུ་སི་གཅིག་གོ་སྒྲིག་ཞུ་གི་ཡིན། ད་རིང་དེ་བུ་སི་གི་ཐོ་འདོན་གྱི་ཡིན། ཕེབས་དངོས་གནས་དྲང་གནས་དཀའ་ངལ་ཐོག་ནས་ཕེབས་མ་ཐུབ་མཁན་ཡིན་ན་ཡང་། ཨ་ནི་ཞལ་འདེབས་འདྲ་བོ་གནང་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ཨེན་པཱས་དེ་ཚོ་ཡིན་ན་གཟའ་ལྷག་ད་རིང་གཟའ་ལྷག་པ་འཁེལ་གྱི་འདུག་གཟའ་ལྷག་པ་འཁེལ་དུས་སྡུག་ཅག་ཞེ་པོ་ཅིག་རེད། ཨེན་པཱས་ཡིན་ན། ཕེབས་ན་དངུལ་སྤྲད་ཡ་དུས་ཚོད་རེད། དེ་ལ་ཐབས་ཤེས་བྱེད་རོགས་བྱེད་ཞུ་ཡ་ཡིན། ཤེབ་ལ་གང་ཡིན་ཞུས་པ་ཡིན་ན་ཤེབ་ལ་ལབ་ཡ་ཐོབ་ཐང་ཡོད་ཙང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་དཔེ་མི་སྲིད་འགྲོ་བ་མིའི་ཐོབ་ཐང་མེད་མཁན་གྱི་མི་ཅིག་ལ་དཔེ་གལ་ཆེན་པོ་རེད། དེ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན། ཤེབ་ཀྱིས་ཨ་ནི་ཁས་ལེན་གནང་དགོས་རེད་ཞུ་ཡ་ཡིན། དེ་ཁྱེད་རང་ཚོ་ཡང་དོགས་པ་ཡོད་ན། དེ་ཁང་པ་དང་ཚོགས་ཁང་དང་ཉལ་ཁང་གཉིས་ཆ་གྲ་སྒྲིག་ཞུས་ཚར་བ་ཡིན། ཨ་ནི་ཚང་མ་དེ་ཉིན་མོ་ཨ་ནི་ཚང་མ་སྤྲོ་པོ་ཞིག་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་ལོ་གསར་ཉིན་མོ་ཨ་ནི་ག་ལ་བ་དང་པོ། གཞས་སྣ་འཁྲབ་སྟོན། ཨ་ནི་ད་འདི་འདྲའི་གྲ་སྒྲིག་བྱེད་ཡག་གི་ངས་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་དེ་གཅིག་བྱས། ལོ་གསར་གྱི་མཛད་རིམ་འདྲ་བོ་ངས་མདོར་བསྡུས་ཤིག་བཟོས། ད་ལྟ་སྔོན་འགྲོ་རང་རེད། སྔ་དྲོ་ཆུ་ཚོད་9པ་ལ་ཨ་ནི་མི་མང་ཚང་མ་འཛོམས། ཨ་ནི་9དང་ཕྱེད་ཀ་ལ་ཨ་ནི་བསང་གསོལ་དང་། ན་ནིང་ནང་བཞིན་ང་ཚོ་བསང་གསོལ་དང་དེ་འདྲ་བྱེད་ཡ་ཡིན། ཆོས་ཕྱོགས་ཀྱི་མཛད་རིམ་བྱས་ཕྱི་ལོགས་ལ། དེ་ནས་ཨ་ནི་བཀྲ་ཤིས་མཆོད་པ་འཁྲབ་ཡ་བྱས། ན་ནིང་དང་གཅིག་པ་བྱས། ཨ་ནི་ཕྱི་ལོགས་ལ་མི་མང་ལ་ཨ་པེ་རོ་གསོལ་ཇ་དང་དེ་འདྲ་ན་ནིང་ནང་བཞིན་ཕུལ་ཡ་ཡིན། དེ་གི་རྗེས་ལ་ཨ་ནི་མི་མང་ཚང་མ་ཡར་འཛོམས། ཨ་ནི་བོད་ཡིག་སློབ་གྲྭ་གི་ས་གནས། བོད་ཡིག་སློབ་གྲྭ་དང་ས་གནས་རྒྱུན་ལས་ནས་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚོགས་ཁང་ནང་གདན་འདྲེན་ཞུས། དེ་ནས་གཅིག་ས་གནས་འཐུས་མི་ནས་རྟེན་འབྲེལ་དང་འབྲེལ་བའི་ཨ་ནི་ཁ་གཡང་། ཨ་ནི་བོད་སློབ་དང་དགེ་རྒན། ཨ་ནི་སློབ་ཕྲུག་ནས་ཁ་གཡང་། དེ་ནས་བོད་སློབ་ནས་གཞས་སྣ་འཁྲབ་སྟོན་གཅིག་ཡོད་རེད། ཨ་ནི་དེ་བཞིན་ཨ་ནི་གཞས་སྣ་འཁྲབ་སྟོན་ད་ལྟ་གཞས་འཁྲབ་མཁན་གཅིག་གཉིས་ཤིག་ང་ཚོ་གྲ་སྒྲིག་བྱས་ཡ་ཡིན། ཨ་ནི་མི་མང་ལ་གཙོ་བོ་འབོད་སྐུལ་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ད་ལྟ་ང་ཚོ་ས་གནས་ཚོགས་ཆུང་མང་ཆེ་བ་ནས་ཟློས་གར་མེད་མཁན་དེ་ས་གནས་ཨར་ཀ་བ་ཚོགས་ཆུང་ཆགས་བསྡད་ཡོད། ས་གནས་ཟློས་གར། དེ་སོང་ཙང་ད་ང་ཚོ་བུ་དང་བུ་མོ་ནི་མང་ཐག་ཆོད་ཡོད་རེད་བ། དཔེར་ན་ཕུཊ་བོལ་ཊིམ་གྱི་གཞས་སྣ་འཁྲབ་སྟོན་གཅིག་དྲང་ཡ་ཡོད་རེད་བ། ཁོ་དུས་ཚོད་བཟོས་ནས་ལོ་གསར་སྐབས་སུ་དང་པོ་ཐོག་མར་ང་ཚོ་ལྟ་ཚོད་ཅིག་བལྟ་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། དེ་གི་རྗེས་ལ་ཨ་ནི་བུ་མོ་ཚོ་གི་གཞས་སྣ་འཁྲབ་སྟོན་དེ་འདྲ་གནང་ཐུབ་ཀྱི་ཡོད་རེད། ལོ་གསར་གཅིག་ཚར་བ་ཡིན་ན་དེ་གི་རྗེས་ལ་ཡང་མུ་མཐུད་བཟོས་ཡོད་རོགས་གནང་། ཡ། ལབ་ངེས། མཚན་གཞུང་ད་ལྟ། སྔོན་མ་གི་མཚན་གཞུང་དེ་མེད་པ་བཟོ་ཚར་ཡིན། 2015་ལོའི་ཕྱི་ཟླ་དང་པོའི་ཚེས་1་ནས་མཚན་གཞུང་འདི་ལག་བསྟར་བྱས་རེད་ཡ་གི་ཡོད་པ་རེད། དེ་གི་ནང་ག་རེ་མ་འདྲ་བ་ག་རེ་ཡོད་ཞུས་པ་ཡིན་ན། སོ་སོའི་ཚོགས་མི་ལག་དེབ་ཀྱི་ཨང་གྲངས་ཨ་བརྒྱད་ཀླད་ཀོར་1་2་3་ག་རེ་ཡོད་ན་དེ་འཁོད་ཡོད་རེད། ཨ་ནི་མིང་ཆ་ཚང་བརྟན་པོ་ཞིག་འཁོད་ཡོད་རེད། སྐྱེས་ལོ་སྐྱེས་ཚེས་འཁོད་ཡོད་རེད། ཨ་ནི་ཕྲུ་གུ་དང་ཨ་ནི་བྱིས་པ་དང་ཨ་ནི་མི་རྒན་པ་དང་ག་རེ་ཡིན་ན་ཚང་མ་དེ་ནང་བཀོད་ཡོད་རེད། ཡིན་ན་ཡང་ལོ་18་མ་སོན་པའི་ཚང་མ་ལ་རྟགས་གསལ་པོ་དེ་ནི་བརྒྱབ་ཡོད་ད། འདི་ནང་དཔྱ་ཁྲལ་ལག་དེབ་ཨང་གྲངས་ཡོད་རེད། འདི་ནང་ཚོགས་མི་ལག་དེབ་ཨང་གྲངས་ཡོད་རེད། ཁ་པར་ཨང་གྲངས། ད་རིང་འདིར་ནི་ང་ཚོ་ལྟ་ཚུལ་བྱེད་ཡག་ཆེད་དུ་ད་རིང་གསལ་རྒྱག་ས་འདི་དེ་མཚན་གཞུང་གསར་པ་སྒང་གསལ་རྒྱག་གི་ཡོད། ཚོགས་མི་ལག་དེབ་བཟོས་མེད་མཁན་ཚོ་ཡིན་ན་བ་སྟོང་པ་བཞག་ཡོད། དེ་སྒང་གསལ་རྒྱག་རོགས་གནང་། ཨ་ནི་ཨེན་པཱས་ཀྱི་ད་ལྟ་ཨེན་པཱས་ཚོགས་མི་ལ་ཚོགས་ཆུང་ནང་འཛུལ་མེད་མཁན་གྱི་ཨེན་པཱས་ཚང་མ་གི་མཚན་གཞུང་བ་བཟོས་ཡོད། མ་འདྲ་འདི་ཁ་ཁ་ཅིག་རེད་ལོགས་སུ་བཟོས་ཡོད། ཚང་མ་གཟིགས་རོགས་གནང་། ཨ་ནི་དེ་ནང་ཚེ་དགུ་རེད། ཨེན་པཱས་འདི་ནང་ད་ལྟ་ཨང་གྲངས་གསར་པ་ཞིག་སླེབས་ཡོད་རེད། N01, N02, N03་ལ་འཁོད་བསྡད་རེད། ག་ཅེ། འདི་ག་རེ་ཞུ་དགོས་ན་ཁྱད་པར་ག་རེ་བཟོ་དགོས་ལབ་ན་ཨེན་པཱས་ད་ལྟ་ང་ཚོ་གི་སྒྲིག་གཞི་ནང་ལོགས་ནང་འཁོད་ལྟར་ཨེན་པཱས་དེ་དཔྱ་ཁྲལ་ལག་དེབ་མེད་པ་ཡིན་ན་ཡང་ཚོགས་ཆུང་གི་ཚོགས་མི་ཁོངས་སུ་ངོས་འཛིན་གཙང་མ་ཞུ་དགོས་རེད། དེ་གི་ཁོང་ཚོ་ཚོགས་ཆུང་ནང་འཛུལ་མ་ཐུབ་པ་དེ་དངུལ་གྱི་དཀའ་ངལ་ཅིག་གི་ཐད་ནས་འཛུལ་མ་ཐུབ་པ་ཡིན་ཙང་། ཨ་ནི་ཚོགས་ཆུང་གི་ཚོགས་མི་ནང་ངོས་འཛིན་གཙང་མ་ཡོད་རེད། ཡིན་ན་ཡང་ཚོགས་ཆུང་གི་ཐག་གཅོད་རིམ་ཐེ་ཇུས་བྱེད་དགོས་མ་རེད། གཞན་ཚང་མ་ཁྱད་པར་ཅི་ཡོད་མ་རེད། དེ་ཨེན་པཱས་ཀྱི་ལིསྟ་མཚན་གཞུང་ལོགས་ཀ་ཡོད་རེད། ད་ཚོགས་མི་རང་གི་ཚོའི་མཚན་གཞུང་ལོགས་ཀ་ཡོད་རེད། དེ་གཉིས་ཀྱི་ནང་ལ་མེད་པ་དེ་ཨ་ནི་རྒྱ་གར་སྐད་དང་མ་མཐུན་རྡོ་ཀི་དང་སྤུན་ཟླ་རེད། ཁོ་རང་དྲག་པོ་ཁོ་རང་ཡོད་མ་རེད་ད། ད་ང་ཚོ་དབྱེ་བ་དེ་འདྲ་ཕྱེ་ཞོར་ཡང་མིན་ན་ཨེན་པཱས་ནང་ལ་མཚན་གཞུང་ནང་དགོས་ཀྱི་རེད། ཡང་མིན་ན་ཚོགས་མི་མཚན་གཞུང་ནང་དགོས་ཀྱི་རེད། ཚོགས་མི་མཚན་གཞུང་ནང་སླེབས་ཡ་ལ་ཨ་ནི་སྒྲིག་འཛུགས་ནང་བཞིན་ཞིག་ཚང་མ་ཨ་ནི་དཔྱ་ཁྲལ་བསྡུ་ཡ་དང་ཚོགས་མི་ལག་དེབ་བསྡུ་ཡ་དང་ཨ་ནི་ལས་བྱེད་བསྡུ་ཡ་དང་ཚང་མ་གང་ཅི་ཁས་ལེན་དགོས། དེ་སོང་ཙང་དབྱེ་བ་དེ་ད་ལྟ་མཚན་གཞུང་གསར་པ་དེ་ལ་དབྱེ་བ་དེ་ཕྱེ་ཐུབ་ཡོད་རེད་ཞུ་ཡ་ཡིན། ད་ཀློག་དགོས་རེད་ན། ད་ལྟ་དེ་མཚན་གཞུང་མ་ཕུལ་གི་ཡིན། ཚང་མ་དེ་རང་ས་ཡི་རྒྱབ་སྐྱོར་གནང་ཞུ་ཡ་ཡིན། སྨྱུ་གུ་ཞུ། ཚང་མ་འདི་གང་ག་རེ་འདི་གང་ས་ཡི་རྒྱབ་སྐྱོར་གནང་། ད་རེས་ལྟ་ཚོད་ལྟ་ཡ་ཡིན། སོ་སོའི་ཨང་གྲངས་ཨ་8་ཨ་8་ག་རེ་ཡིན་ན་དེ་ཚང་མ་དེ་ཨང་གྲངས་དེ་ཚོགས་མི་ལག་དེབ་ཨང་གྲངས་རེད། དེར་མུ་མཐུད་ནས་ད་ག་རང་གནས་ཀྱི་རེད་ཞུ་ཡ་ཡིན། མཐའ་མ་དེ་ལ། ང་ཚོ་ཚོགས་ཆུང་གི་གསལ་བསྒྲགས་རིགས་ཚང་མ་ཝི་ཆེཊ། ཝའི་བར། ཧྥེ་སི་བུག། ཨི་མེལ་འདི་བརྒྱུད་ནས་ཕུལ་དགོས་རེད། ཚང་མ་གིས་ཨ་ནི་གོང་གསལ་གྱི་དྲ་རྒྱ་དེ་སྒང་ལ་འགན་རང་འཁུར་ཐོག་སོ་སོ་སོ་གི་འབྲེལ་བ་བྱས་གལ་ཆེན་པོ་ཞེ་དྲག་རེད། དེ་ཡི་ནང་ནས་ལྷག་པར་དུ་ཡག་ཤོས་དང་སྟེང་ཤོས་དེ་ཨི་མེལ་གྱི་ཁ་བྱང་ཡོད་མཁན་ཚོ་ཡིན་གཅིག་མིན་གཅིག་ཚོགས་ཆུང་ཨི་མེལ་ཨེ་ཌི་རེ་སི་གནང་རོགས་གནང་། གསལ་བསྒྲགས་ཚང་མ་ཨི་མེལ་བརྒྱུད་ནས་ཕུལ་གྱི་རེད་ཞུ་ཡ་ཡིན། གཅིག་ཡིན། གཞན་དག་ད་ལྟ་DD་ལབ་དང་དེ་ཚོ་བརྟན་པོ་ཞེ་དྲག་མི་འདུག་ད་ངས་ག་ལེ་ག་ལེ་མཚམས་བཞག་གི་ཡིན་ཞུ་ཡ་ཡིན། བརྟན་ཤོས་དེ་ཧྥེ་སི་བུག། ཝའི་བར། ཝི་ཆེཊ་རེད་ཤག་ཡང་ཝི་ཆེཊ་དེ་ད་ལྟ་ཚོགས་ཆུང་གི་ཝི་ཆེཊ་ད་ལྟ་ཚོགས་པ་གཉིས་ཡོད་རེད། གཉིས་ཀྱི་ནང་ལོགས་ལ་ཨ་ནི་མི་མང་ཚང་མ་ཡར་འཛུལ་རོགས་གནང་།